ཀློག་དུས་ཙམ་པ་ར། རྒན་ལགས་ཀློག་དུས་ཨ་ནི་ཁྱེད་རང་ཚོ་ཁ་འགུལ་སྐྱོད་བཏང་ནས་རྒན་ལགས་ཀྱི་རྗེས་སུ་ཀློག་ཤོག་ཨ་ལོ། ག་ལེ་ག་ལེ་ཀློག་ཨ་ལོ། ཨོ་ཡ། ཀ་ཁ་ཀ་ཁ། བྱ་མ་བྱ་མ། ཐ་མ་ཐ་མ། མ་མ་མ་མ། ཁ་ཚ་ཁ་ཚ། ཉ། ཀི་སི་ཨ་ལོ་ཀི་སི་ཨ། བསྟན་འཛིན་མེ་ཏོག་ཀི་སི་ཨ་ལོ་རྒན་ལགས་ཀི་ད་ལྟ་ཀི་སི་ཨ་རྒན་ལགས་ཀྱི་སྐད་བཅག་དུས་མ་པ་ར་ཨ། སྐད་ཉན་བསྡད་ཨ་ལོ། ཨོ་ཡ། དཔེ་ཡག་པོ་ཨོ་ཡ། སྐད་ཉན་ནས་བསྡད་ཨ་རྒན་ལགས་ཀྱིས་ག་འདྲས་ཀློག་གི་འདུག་འདི་ལྟ་ཤོག་ཨ། དང་པོ། ཨོ་ཡ། ཀ་ཁ་ཀ་ཁ། བྱ་མ་བྱ་མ། ཐ། རྒན་ལགས་ག་ལེ་ག་ལེ་ཀློག་གི་ད། ཐ། ཐ། མ། ཐ་མ། མ། མ། མ་མ། ཁ། ཚ། ཁ་ཚ། རྒན་ལགས་ག་ལེ་ག་ལེ་ཀློག་གི་ཡོད་ད་འདི་གཟིགས་ཨ། ག་འདྲས་ག་འདྲས་ཀློག་འདུག་གཟིགས་ཨ་ལོ། འདི་ལ་ངེད་ཀྱིས་སྐད་བཏང་གི་རེད་བ། ཕྲུ་གུ་གཅིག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 ་ཀློག་བཅུག་གི་རེད་ད་གོ་སོང་ཨ། ཁ། ཚ། ཁ་ཚ། ཨོ་ཡ། ཉ། ཉ། པ། ཉ་པ། ཐ། ར། ཐ་ར། ཚ། བ། ཚ་བ། ཟ། ཟ། མ། ཟ་མ། ཧ། ཧ། ཧ་ཧ། ཡང་བསྐྱར་འགོ་ནས་ད་ལོ། ཀ། ཁ། ཀ་ཁ། ཀློག་སྟངས། ཁྱེད་རང་ཚོ་གིས་མར་ཀློག་པའི་སྐབས་སུ་ལ་རེད་བ། ཀློག་སྟངས་འདི་སྒྲ་གདངས་གསལ་པོ་འདི་ཐོན་ཡ་ཆེད་དུ་རེད་ད་ལོ། དུ་མང་ཆེ་ན། ཀ། ཁ། ཀ་ཁ། བྱ། མ། བྱ་མ། ཐ། མ། ཐ་མ། མ། མ། མ་མ། ཁ། ཚ། ཁ་ཚ། སྐད་མ་བཅག་ཨ། སྐད་མ་བཅག་ཨ་ད་ལྟ། ཁ། ཚ། ཁ་ཚ། ཉ། པ། ཉ་པ། ཐ། ར། ཐ་ར། ཚ། བ། ཚ་བ། ཟ། འདི་ཟ་རེད་ད་ལོ། ཟ། ཕྲུ་གུ་ཁ་ཤས་ཀློག་སྟངས་ནོར་གྱི་འདུག་ད། ཟ། མ། ཟ་མ། ཧ། ཧ། ཧ་ཧ། ཧ་ཧ། ཡང་བསྐྱར་འགོ་ནས་གཅིག་ཀློག་གི་ཡིན་ད་རྒན་ལགས་ཡིས། ཀ། འདི་ཀ་རེད་བ། ཚང་མས་ཤེས་ཀྱི་རེད་བ། ཀ། ཁ། ཀ་ཁ། ཕྲུ་གུ་ཁ་ཤས་ག་བ་ལ་དགའ་གི་འདུག་ལབ་ན་རེད་བ། ཕྲུ་གུ་ཁ་ཤས་ཀ་ཁ་ལབ་རེད་བ། འདི་མཉམ་དུ་ཚུར་མཉམ་དུ་ཀློག་སྟངས་དེ་ཤེས་ཀྱི་མི་འདུག་ད། ཁ་ཤས་ཀྱིས་དཔེ་ཡག་པོ་ཀློག་གི་འདུག་རེད་བ། ད། ཀ་ཁ། ཀ་ཁ། ཁ་ནི་རང་བཞིན་གྱིས་སླེབས་ཡོང་གི་རེད། ཀ་ཁ། ཀ་ཁ། མཉམ་དུ་གོ་ཚོད་སོང་ཨ། བྱ། འདི་བྱ་རེད་ད། འདི་ཛ་མ་རེད་ད་ལོ། ཁ་ཤས་ཀྱིས་ཛ་ལབ་ནས་ཀློག་གི་འདུག་ད། བྱ། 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 གོ་སོང་ཨ། ཀི་སི་ཨ་ལོ། ཀི་སི་ཨ་ལོ། ཀི་སི་ཨ་སུ་རེད། བྱ། མ། ད་ལྟ་ཉན་བསྡད་ད། ཉན་བསྡད། ད་ལྟ་ཉན་བསྡད་ཀྱི་ད་རྒན་ལགས་རྗེས་ཀློག་ལ་འདི་ཀློག་ཡ་རེད་ད། བྱ། མ། བྱ་མ། ཐ། མ། ཐ་མ། མ། མ། མ་མ། ཁ། ཚ། ཁ་ཚ། ཉ། པ། ཉ་པ། ཐ། ར། ཐ་ར། ཚ། བ། ཚ་བ། ཟ། མ། ཟ་མ། ཧ། ཧ། ཧ་ཧ། ཨོ་ཡ། ད་འདི་རྗེས་ལ་ཡིན་ད། ད་ངས་སྤུ་གུ་སྐད་བཏང་གི་ར་ཤོག་ཨ་ལོ། སྤུ་གུ་སྐད་བཏང་གི་ར་གཅིག་གཅིག་ཤོག་ཨ། བཟང་པོ་ནོར་འཛིན། ལགས་རྒན་ལགས། ད་རྒན་ལགས་རྒན་ལགས་རྒན་ལགས་དེ་མཛུབ་གུ་བཙུགས་ར་ཀློག་ཨ་ལོ། ཨོ་ཙི། ལགས་སོ། གཞན་པ་ཚང་མ་སྐད་མ་རྒྱག་སྐད་མ་རྒྱག་གཞན་པ་སྐད་མ་རྒྱག་ལོ། སུ་ལ་སྐད་མ་རྒྱག་སུ་ལ། ཡ་ཡིན་ད། བཟང་པོ་ནོར་འཛིན། ལགས་རྒན་ལགས། ཀློག་དང་ཀློག་དང་། གཅིག་གཉིས་གསུམ། ཀ་ཁ་ག་ཁ། ཀ་ཁ། ག་ལེ་ག་ལེ་ཡིན་ད། ཀ་ཁ། ཀ་ཁ་ལ་ནི། ཀ་ཁ་ག་ཁ། དེ། ཇ་མ་རྒྱ་མ། ཨོ་ཡ་དེ། དེ། ཐ། ཏ། ཐ། ཐ། ཨོ་འདི། འདི་ག་རེ་རེད། མ། མཉམ་དུ་ཀློག་དང་ག་འདྲ་ཀློག་རེད། ཐ་མ། ཐ་མ། མ། འདི། མ། ག་འདྲ་ཀློག་རེད། མ་མ། མ་མ་མ་མ། འདི། ཁ། ཁ། འདི། ཚ། ཁ། ཁ། ཚ། ཚ། ཁ་ཚ། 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 འདི། ཉ། ཉ། པ། པ། ཉ་ཉ་པ། པ། མཉམ་དུ་ག་ལེ་ག་ལེ་ཀློག་ག་ལེ་ག་ལེ་ཀློག་དང་། ད། ད། ར། ར། ད་ར། ད་ར། ཚ། ཚ། བ། ཚ། བ། བ། ཚ་བ། ཚ་བ། འདི་དོ་སྣང་བྱེད་ཨ་ལོ། ཟ། ཟ། མ། མ། ཟ་མ། ཟ་མ། ཧ། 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 ཧ་ཧ། ཧ་ཧ། ད་འདི་སི་ཡ། ཀ་ཁ། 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 ཇ་མ། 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 ཐ་མ། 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 ག་ལེ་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 ཀློག་འདི་ལྟར་ཀློག་སྟངས་སྦྱོང་དགོས་ར། ཐ་མ། ཐ་མ། ཐ། ཐ་མ། ཐ་མ། མ། མ། མ་མ། མ། མ། མ་མ། ཁ་ཚ། ཁ་ཚ། ཀ་ཚ། ཀ་ཚ། ཨོ་ཡ། ཉ་པ། ཉ། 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 ཉ་པ། ཉ་པ། ཉ། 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 ལ་ད། ཉ། ཉ་ལ་ད། ཉ་ལ་ད། ཉ། ག་འདུག་ག་འདུག་ད་གོ་འདུག་གོ་གི་འདུག་ཨོ་ཡ། ཉ། ཉ། པ། པ། ཉ་པ། ཉ་པ། ད། ད། ར། ར། ད་ར། ད་ར། དཔེ་ཡག་པོ། ཚ། ཚ། བ། བ། ཚ་བ། ཚ་བ། དཔེ་ཡག་པོ། ཟ། ཟ། མ། མ། ཟ་མ། ཟ་མ། ཧ། ཧ། མ་རེད། ཧ། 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 ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཨོ་ཡ། སྤུ་གུ་ཚང་མ་ཕྱག་བརྡབ། སྤུ་གུ་ཚང་མ་ཕྱག་བརྡབ། བཟང་པོ་ནོར་འཛིན་ལགས་ཕྱག་བརྡབ་ཤིག་ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད། བཟང་པོ་ནོར་འཛིན་རྗེས་ལ་འདི་ཡིན་ད་ལོ། ཨ་ཡ། ཡ་རྒྱལ་སྒྲོལ་མ་ཡིན་ད། ཡ་རྒྱལ་སྒྲོལ་མ། ཡ་རྒྱལ་སྒྲོལ་མ་ཡིན་ད་ལོ། ཨོ་ཡ། ཡ་རྒྱལ་སྒྲོལ་མ་ཡིན་ད། ཡ་རྒྱལ་སྒྲོལ་མ། ལགས་རྒན་ལགས། སྐད་གོ་འདུག་པས། གོ་གི་འདུག་ཨོ་ཡ། ག་ལེ་ག་ལེ་ཀློག་ཨ་ལོ། རྒན་ལགས་ཡ། གཅིག་གཉིས་གསུམ། ཀ་ཁ་ཀ་ཁ། ཨ་མ་ཡག་ལ། འོ་འདི། ཅ་མ། ཅ་མ། དཔེ་ཡག་པོ། འདི། ཐ་མ། ཐ་མ། ཨོ་ཡ། འདི། མ། མ། མ་མ། དཔེ་ཡག་པོ། འདི། ཁ་ཚ། ཁ་ཚ། དཔེ་ཡག་པོ། འདི། ཉ་པ། ཉ་པ། དཔེ་ཡག་པོ། འདི། ཏ་ར། ཏ་ར། དཔེ་ཡག་པོ། འདི། ཚ་བ། ཚ་བ། ཨོ་ཡ། འདི། ས་མ། ས་མ། དཔེ་ཡག་པོ། འདི། ཧ་ཧ། ཧ་ཧ། དཔེ་ཡག་པོ། ཨ་མ་མ་མ། སྤུ་གུ་ཚང་མ་ཕྱག་བརྡབ་རོགས་གནང་། ཡ་རྒྱལ་སྒྲོལ་མ་ལ་ཕྱག་བརྡབ་རོགས་གནང་། ཕྱག་བརྡབ་རོགས་གནང་། ཕྱག་བརྡབ་རོགས་གནང་། ཡ་རྒྱལ་སྒྲོལ་མ་ལ་ཕྱག་བརྡབ་རོགས་གནང་། ཨོ་ཡ། དཔེ་ཡག་པོ། ཡ་རྒྱལ་སྒྲོལ་མ་དཔེ་ཡག་པོ། ཡག་པོ་དཔེ་ཀློག་སོང་། ད་འདི་རྗེས་ལ་བསྟན་འཛིན་དབང་མོ་ཡིན་ད་ལོ། བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་ཡིན་ད་ལོ། ཨོ་ཡ། བསྟན་འཛིན་དབང་མོ་ཀློག་ཨ་ལོ། རྒན་ལགས་ཡ། གཅིག་གཉིས་གསུམ། ཡ་ཡ། ཀ་ཁ་ཀ་ཁ། དཔེ་ཡག་པོ། ཅ་མ་ཅ་མ། དཔེ་ཡག་པོ། ཐ་མ་ཐ་མ། དཔེ་ཡག་པོ། མ་མ་མ་མ། དཔེ་ཡག་པོ། ཁ་ཚ་ཁ་ཚ། ཨོ་ཡ། འདི། ཉ་པ་ཉ་པ། ཨོ་དཔེ་ཡག་པོ། ད་ར་ད་ར། ད་ག་རེ་ལབ་པས། ད་ར། ཨོ་ད་ར། དཔེ་ཡག་པོ། དཔེ་ཡག་པོ། ཨོ་ད་ར། ཨོ་འདི། འདི། ཚ་བ་ཚ་བ་ཚ་བ། ཚ་བ་ཚ་བ། ཚ་བ་ཚ་བ། དཔེ་ཡག་པོ། འདི། ས་མ་ས་མ། འདི། ཧ་ཧ་ཧ་ཧ། དཔེ་ཡག་པོ། ཨ་མ་མོ་ཡག་ག་ཅིག་ཀློག་སོང་། ཨོ་ཡ། སྤུ་གུ་ཚང་མ་ཕྱག་བརྡབ་ཤིག་ཨ་མ་དེ་རིང་བསྟན་འཛིན་མེ་ཏོག་སེར་པོ་དཔེ་མཐོང་གི་འདུག་ད་དེ་རིང་ད་བསྟན་འཛིན་མེ་ཏོག་སྐྲ་གཉིས་དེ་བསྡམས་འདུག་བསྟན་འཛིན་མེ་ཏོག་སྐྲ་གཉིས་བསྡམས་འདུག་སྙིང་རྗེ་མོ་ཆགས་འདུག་ཨོ་ཡ། ད་དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ཡིན་ད། ཨོ་ཡ། བསྟན་འཛིན་དོན་གྲུབ་ཡིན་ད་ལོ། དེའི་རྗེས་ལ། ཨོ་བསྟན་འཛིན་དོན་གྲུབ་གོ་འདུག་པས། གོ་འདུག་པས། གོ་འདུག་པས། ཨོ་ཡ། ད་ཀློག་དང་། གཅིག་གཉིས་གསུམ། ག་ལེ་ག་ལེ་ཀློག་ཨ་ལོ། རྒན་ལགས་ཡ། ཀ་ཁ་ཀ་ཁ། དཔེ་ཡག་པོ། ཅ་མ་ཅ་མ། དཔེ་ཡག་པོ། ཐ་མ་ཐ་མ། དཔེ་ཡག་པོ། མ་མ་མ་མ། དཔེ་ཡག་པོ། ཁ་ཚ་ཁ་ཚ། དཔེ་ཡག་པོ། ཉ་པ་ཉ་པ། ཨོ་ཡ། ད་ར་ད་ར། ཨོ་ཡ། ཚ་བ་ཚ་བ། ཨོ་ཡ། དེ། ཟ་མ་ཟ་མ། ཨོ་ཡ། དེ། ཧ་ཧ་ཧ་ཧ། ཨ་མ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 ། བསྟན་འཛིན་དོན་གྲུབ་ལ་ཕྱག་བརྡབ་རོགས་གནང་། སློབ་ཕྲུག་ཚང་མས་ཀྱི་ཕྱག་ཤུགས་ཆེན་པོ་བརྡབ་རོགས་གནང་། ཨོ་ཡ། བསྟན་འཛིན་དོན་གྲུབ་དཔེ་ཡག་པོ་ཀློག་སོང་། ད་ད་ལྟ་གློག་བརྙན་གང་ཚ་དཔེ་ཡག་པོ་ཀློག་སོང་ད་ལོ། དེའི་རྗེས་ལ་བསྟན་འཛིན་མེ་ཏོག་ཡིན་ད། ད་བསྟན་འཛིན་མེ་ཏོག་ཡིན་ད། དེ་རིང་བསྟན་འཛིན་མེ་ཏོག་ག་འདྲ་ཀློག་འདུག་ལྟ་གི་ཡིན་ད། གསལ་པོ་དཔེ་མཐོང་གི་འདུག་ཨ། བསྟན་འཛིན་མེ་ཏོག་ཨོ་ཡ། བསྟན་འཛིན་མེ་ཏོག་དེ་རིང་གསལ་པོ་ཞེ་པོ་མཐོང་གི་འདུག་ཨ། ད་ག་འདྲ་ཀློག་གི་འདུག་ལྟ་གི་ཡིན། རྒན་ལགས་ཀྱིས་རེད་བ། ཨོ་ཡ། ད་བསྟན་འཛིན་མེ་ཏོག་ཀློག་དང་། གཅིག་གཉིས་གསུམ། ཡི་གེ་མཐོང་མི་འདུག་ཡི་གེ་མཐོང་མི་འདུག་ཡི་གེ་མཐོང་མི་འདུག་ད་མཐོང་གི་འདུག་མཐོང་མི་འདུག་ག་ལ། མཐོང་མི་འདུག་རྒན་ལགས། ཨོ་ད་མཐོང་འདུག་ད་མཐོང་། ཨོ་ད་ཡིན་ད། གཅིག་གཅིག་གཉིས། ཀ་ཨོ། ང་། ཁ། འདི་ལ་ལྟ་ལོ། འདི་ལ་ལྟ། ཀ་ཨོ་ཀ་ཁ་ནི། ཀ་ཁ། ཀ་ཁ། ཨོ་ཡ་འདི། ཇ་མ། ཨོ་ཡ། ཨ་མ། དཔེ་ཡག་པོ། ཨ་མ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 ། དེ་འདྲ་ཀློག་དགོས་རེད་བསམ་མ་སོང་། འདི། མ། ཐ་མ། ཐ་མ། ཨོ་ཡ་དཔེ་ཡག་པོ་འདི། མ་མ། མ་མ། ཨོ་ཡ་འདི། ག་ཚ། ཁ་ཚ། ཁ་ཚ། ཨ་མ་མ་ཡག་ལ་འདི། ཉ། ཉ། ཉ་པ། ཉ་པ། ཨོ་ཡ་འདི། བ། ད། ར། ར། ད། ད་ར། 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 དཔེ་ཡག་པོ་འདི། ཚ། ཚ། པ། ཚ་པ། ཚ་བ། ཚ་བ། དཔེ་ཡག་པོ་དཔེ་ཡག་པོ་འདི། པ། ཟ། ཟ། ཟ་མ། ཟ་མ། ཨ་མ་མ་མ། འདི། ཧ། ཧ་ཧ་ཧ་ཧ། གད་མོ་ཤོར་ད་ཧ་ཧ་ལ་ད། ཧ་ཧ། ཨོ་ཡ་དཔེ་ཡག་པོ་ཀློག་སོང་། ཨ་མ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 ་ཡག་ག་ཅིག་ཀློག་སོང་། ཕྱག་བརྡབས་ཤིག་ཕྲུ་གུ་ཚང་མ་ཕྱག་བརྡབས་ཤིག་ཕྱག་བརྡབ་དགོས་རེད་ད། ཨོ། བསྟན་འཛིན་དབང་མོ་ག་པར་ལྷག་རེད། བསྟན་འཛིན་དབང་མོ་ཚུར་ཤོག་ཤིག་ཨོ་འདུག་སེ་ཤིག་ཨོ་འདུག་སེ། ཨོ་ཡ་ཕྱག་བརྡབ་པ་དཔེ་ཡག་པོ། ཨོ་ཡ། ད་འདི་རྗེས་ལ་སུ་རེད་འདི་ལབ་ན་འདིར་ད་བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན། འདི་རྗེས་ལ་བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན་ལགས། ལགས་རྒན་ལགས། ཨོ་ཡ་བསྟན་འཛིན་དབྱངས་སྒྲོན་ཡིན་ད། ད་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན་གཅིག་གཉིས། མཐོང་གི་མི་འདུག་མཐོང་གི་མི་འདུག་ཡ་ད་མཐོང་གི་འདུག་མཐོང་གི་མི་འདུག་ད་ལྟ་མཐོང་གི་མི་འདུག་ཏིས་ཏེ་ཡ་ངས་ཡང་བསྐྱར་བྱའོ། ཏིས་ཏེ་ཡ། ཏིས་ཏེ་ཡ། ཨོ་ཡ། ཏིས་ཏེ་ཡ། ཨོ་ཡ། ད་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ད་ལྟ། ད་མཐོང་གི་འདུག་ད་མཐོང་གི་འདུག་ཨ། ཨོ་ཡ་ད་ཀློག་ཨ་ཀློག་གི་ལ། ཡ་ཡ་གཅིག་གཉིས་གསུམ། ཀ་ཁ་ཀ་ཁ། ཨོ་དཔེ་ཡག་པོ། ཨ་མ། མ་ཇ་མ། ཨོ་དཔེ་ཡག་པོ། ཐ་མ་ཐ་མ། དཔེ་ཡག་པོ། མ་མ་མ་མ། ག་ཚ་ག་ཚ། ཉ་པ་ཉ་པ། ད་ར་འདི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 ། ད་ར། འདི་འདི། ཁ། ཁ་ཚ་ག་ཚ། ཉ། གང་ཡ། ཉ་པ། ད་ཨོ་ཡ། ར་ད་ར། ཚ། ཨོ་ཡ། པ། ཚ་བ་ཚ་བ། ཨ་མ། ཛ་མ་ཛ་མ། ཧ་ཧ། ཨོ་ཡ། ཧ་ཧ། ཨ་མ་མ་ཕྲུ་གུ་ཚང་མ་ཕྱག་བརྡབ་ཕྱག་བརྡབ་ཨ་ལོ། བསྟན་འཛིན་ག་རེ་དབྱངས་སྒྲོན་ལ་དཔེ་ཡག་པོ་ཀློག་སོང་། ད་ཕྲུ་གུ་ཚང་མ་འགྲོ་དཔེ་ཡག་པོ་ཀློག་གི་འདུག་ད། ཨ་མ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 ། ཕྲུ་གུ་གཅིག་གཅིག་ཤ་ཚ་འདུག་ཨ་མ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 ། གང་བྱེད་དགོས་ན། ད་དེ་རྗེས་ལ་བསོད་ནམས་ཆོས་འཛོམས་ལྷག་ས། བསོད་ནམས་ཆོས་འཛོམས་ཡིན་ད་ལོ། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས། ལགས་རྒན་ལགས། ད་བསོད་ནམས་ཆོས་འཛོམས་ཀློག་ཨ་ལོ། བསོད་ནམས་ཆོས་འཛོམས་ཀློག་ཤོག་ཨ། ལོ། ཡ་ཡིན་ད། གཅིག་གཉིས། ཀ་ཁ་ག་གྷ། དཔེ་ཡག་པོ། ཙ་མ་ཙ་མ། ཙ་ཙ་མ་ད་འདི་ཆ་ཆ། ཆ་མ་ཆ་མ། ཨོ་ཡ། དེ། ཐ་མ་ཐ་མ། དཔེ་ཡག་པོ། དེ། མ་མ་མ་མ། དཔེ་ཡག་པོ། དེ། ཁ་ཚ་ཁ་ཚ། ཨོ་ཡ། དེ། ཉ་ཕ་ཉ་ཕ། ཨོ་དེ། ད་ར་ད་ར། དཔེ་ཡག་པོ་ཨ་མ། དེ། ཚ། ཚ་བ། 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 ཐེངས་མ་ལྔ་ལ་ད། ཐེངས་མ་ལྔ་ཀློག་ད། ཚ་བ་ཚ་བ་ལ་ནི། ཚ་བ། ཨོ་གཅིག་ཡང་བསྐྱར་འགོ་ནས། ཚ་བ། འགོ་ནས་ཀློག་ད། ཨོ་ཡང་བསྐྱར་འགོ་ནས་གཅིག་ཚ་བ། ཨོ་ཡ་ད་འདི། དེ་འོ་དེ། ཞ་མ་ཞ་མ། ཨོ་ཡ་ཞ་མ་ད། ཟ་མ་ཟ་མ། ཟ་མ་ཟ་མ་ལ་ད། ཟ་མ་ཟ་མ། ཨོ་ཡ་དེ། ཏ་ཏ་ཏ་ཏ། ཏ་མ་རེད་ད། དེ་ཧ། ཧ་ཧ་ཧ་ཧ། ཧ་ཧ་ཧ། ཏ་འདི་ར་དེ་ཏ་འདི་རེད་ད། ཏ་འདི་ལ་བར་ད་ཏ་འདི་རེད་ད་ལོ། ཏ་ལ་ཏ་ལ། ཨོ་ད་འདི་ས་གཉིས་འགྲོ་ཡ་རེད། ང་ཚོ་ས་གཉིས་ལབ་ཡ་རེད་བ། ཨོ་ཡ་དཔེ་ཡག་པོ་ཀློག་སོང་། ཕྱག་བརྡབ་རོགས་གནང་། སྤུ་གུ་གཅིག་ལས་གཅིག་ཡག་འདུག་ད་དེ་རིང་སྤུ་གུ་གཅིག་ལས་གཅིག་ཡག་འདུག་ཨོ་དྲ་རྒྱ་དེ་དཔེ་ཡག་པོ་འདུག་སྤུ་གུ་དེ་ཡག་ག་ཞིག་འདུག་ད་དེ་ཡིན་ད། དེ་ད་ང་ཡང་བསྐྱར་འགོ་ནས་དེ་འགྲོ་གི་ཡིན་ད། བཟང་པོ་ནོར་འཛིན་ཡིན་ད། བཟང་པོ་ནོར་འཛིན། བཟང་པོ་ནོར་འཛིན་ད། བཟང་པོ་ནོར་འཛིན། བཟང་པོ་ནོར་འཛིན་ལགས། བཟང་པོ་ནོར་འཛིན། ཧ་ལོ། བཟང་པོ་ནོར་འཛིན། བཟང་པོ་ནོར་འཛིན་གཉིད་ཤོར་ཤག་ད། ཨོ། ད་དེ་རྗེས་ལ། ད་དེ་རྗེས་ལ། དེ་རྗེས་ལ་དེ་བྱས། ད་རྒན་ལགས་ཀྱིས་ཐེངས་མ་ཁ་ཤས་ཅིག་ཀློག་གི་ཡིན་ད་ལོ། ཨོ་ཡ། སྤུ་གུ་ཚང་མ་དེ་འདི་ལ་བཞག་གི་ཡིན་ད། ཚང་མ་སྐད་མེད་པ་བཟོས་ཡིན་ད་ལོ། ཨོ་ཡ། ཚང་མ་སྐད་མེད་པ་བཟོས་ཡིན། ཨ་ནི་ད་ལྟ་དེ། ད་རྒན་ལགས་ཀྱིས་གཅིག་ཀློག་གི་ཡིན། འདི་ཡག་པོ་ཞིག་ད་ཁ་ཤས་ཀྱིས་ཡག་པོ་དཔེ་ཀློག་གི་འདུག་ར། ཁ་ཤས་ལ་ནི་མང་ཆེ་འགྲོ་རེད་ཤག་དཔེ་ཡག་པོ་ཀློག་གི་འདུག་ཨ། ཨོ་ཨ་ནི་རྒན་ལགས་ཀྱིས་ད་ལྟ་སྒྲ་གདངས་སྒྲ་ཡོད་འདུག་ཀློག་པའི་སྐབས་སུ་ལ་ར་བ། སྒྲ་དག་གི་འདུག་མི་འདུག་ལབ་སྦྱོར་བ། སྒྲ་དག་གི་འདུག་མི་འདུག་ལྟ་དགོས་རེད་ད་ལོ། ཡིན་གཅིག་མིན་གཅིག་སྒྲ་དག་གི་འདུག་མི་འདུག་ཀ་ཁ། ཀ་ཁ། འོ་འདུག་སེ་མ་སྒྲ་དག་པོ་རེ་ཅིག་མ་ཀློག་ཐུབ་ཀྱི་འདུག་བས། དེ་ཅིག་དེ་ལྟ་ཤོག་ཨ་ལོ། རྒན་ལགས་ཀྱིས་འདི་ནི་མ་གཅིག་ཀློག་གི་ཡིན་ད་ལོ། ཐེངས་མ་གཅིག་གཉིས་ཀློག་གི་ཡིན་ད། འོ་ཡ། ཁྱེད་རང་ཚོ་གསན་ཤོག་ཨ། གསན་ཤོག་ལབ་ན། ཉན་ཤོག་ཨ། འོ་གསན་ཤོག་ཨ། འོ་ཡ། འོ་ཡ། ཀ་ཁ། ཀ་ཁ། ཇ་མ། ཇ་མ། ཐ་མ། ཐ་མ། མ་མ། མ་མ། ཁ་ཚ། ཁ་ཚ། ཉ་པ། ཉ་པ། ད་ར། ད། འདི་ད་རེད་ད་ལོ། ད། འདི་ར་རེད་ད། ད་ར། ད་ར། ཚ། འདི་ཚ་རེད་ད། ཚ། ཚ་དང་ཆ་མ་ནོར་ལོ། ཚ་འདི་འདུག་ཨ། ཚ་འདི་འདུག་ཨ། ཆ་འདི་འདུག་ཨ། འདི་ཆ་རེད་ད། འདི་ཚ་རེད། ལོ། ཆ་དང་ཚ་གཉིས་མ་ནོར་ཨ། འདི་ཚ་རེད་བ། ཚ། བ། ཚ་བ། ཚ་བ། དེ་རིང་ཚ་བ་ཚ་བོ་དཔེ་འདུག་དེ་རིང་གནམ་གཤིས་ཡག་པོ་མི་འདུག་ཚ་བ་ཚ་བོ་དཔེ་འདུག་ལབ་ཡ་སྦྱོར་བ་འོ་འདི་ཚ་བ་རེད། སྤྱིར་བཏང་སང་ཉིན་ངས་འགྲེལ་བཤད་ཅིག་རེད་བ། ཟ། འདི་ག་རེ་རེད། ཟ། ཨ་ནི། མ། ཟ་མ། ཟ། མ། ཟ། མ། ཟ་མ། ཨ་ནི་དེ་ཚིག་ག་བ་འགྲོ་འདུག་ལྟ་ལོ། ག་བ་འགྲོ་གི་འདུག་ག་བ་འགྲོ་ལྟ། སྤུ་མང་ཆེ་དཔེ་ཡག་པོ་ཀློག་འདུག་ཨ། ཧ། ཧ། ཧ་ཧ། ཧ་ཧ་ཧ། ཧ་ཧ། ཧ་ཧ། འོ་ཡ། ད་དེ། ཀ་ཁ། ཀ་ཁ། དེ་ཀློག་ཡ་བདེ་པོ་འདུག་ཨ། ཀ། ཀ་ནི་ཤེས་ཀྱི་ཡོད་རེད་བ། ཁ། ཀ་ཁ་ཀློག་ཡ། ཇ། མ། ཇ་མ། ཇ་བཟོ་མཁན་དེ་ལ་ཇ་མ་ལབ་ཡོད་རེད་བ། ཇ་བཟོ་མཁན་ཇ་མངར་མོ་ཡིན་ནའི་རེད། བོད་ཇ་ཡིན་ནའི་རེད། ག་རེ་བཟོ་གི་ཡིན་ནའི། དེ་བཟོ་མཁན་གྱི་ཇ་བཟོ་མཁན་དེ་ལ་ཇ་མ། ཇ་མ་དེ་ལ། ཨ་ནི། ཇ་བཟོ་མཁན་དེ་ཇ་མ་དེ། བུ་མོ་ལ་གོ་དགོས་རེད་ད། བུ་མོ་ཇ་བཟོ་མཁན་ཇ་མ། ཇ་བཟོ་མཁན། ཐ་མ། ཐ་མ་ལབ་དུས་ཙམ་པ་ལ་ལཱ་སི་ཊི་ལབ་དགོས་རེད་ད། ལཱ་སི་ཊི། ཁྱེད་རང་ལཱ་སི་ཊི་ལ་ལཱ་སི་ཊི་ལེ་སི་ལབ་ཡོད་རེད་བ། ལཱ་སི་ཊི་ལཱ་སི་ཊི་ལབ་ཀྱི་འདུག་ཨ། འོ་འདི་ཐ་མ་རེད། ཐ་མ། མ། མ། མ་མ་ལབ་དུས་ཙམ་པ་ལ་ཁྱིམ་ཚང་གི། ཁྱིམ་ཚང་སློབ་གྲྭ་འགྲོ་བའི་སྐབས་སུ་ལ་སྔོན་མ་ངས་ཏིས་ལབ་མྱོང་ཡོད་བསམ། སློབ་གྲྭ་འགྲོ་བའི་སྐབས་སུ་ལ་ཨ་ནི། ཁྱིམ་ཚང་ནང་ལ་བསྡད་དུས་ཙམ་པ་ཨ་མ་ཅིག་ཡོད་རེད། ཕྲུ་གུ་ལྟ་མཁན་ཅིག་འོ་འདི་ལ་མ་མ་ལབ་ཡོད་རེད། ངས་སྔོན་མ་ནས་ཅིག་ལབ་ཡིན་པ། ཁ་ཚ། ཁ་ཚ། སི་པན་ཁ་ཚ་པོ་འདུག་སི་པན་འདི་ཁ་ཚ་པོ་ཞེ་དྲག་འདུག་སི་པན་འདི་ཁ་ཚ་པོ་དཔེ་འདུག་སི་པན་འདི་ཁ་ཚ་པོ་ཞེ་དྲག་འདུག་ང་ཁ་ཚ་སོང་། འོ་འདི་ཁ་ཚ་རེད་ད། ཉ་པ། ཉ་པ་ལབ་དུས་ཙམ་པ་ཉ་ཟིན་མཁན་དེ་ལ། ཉ་ཟིན་མཁན་དེ་ལ། ཆུའི་ནང་ནས་ཉ་ཟིན་མཁན་དེ་ལ་ཉ་པ། ད་ར། ད་ར་ལབ་དུས་ཙམ་པ་ལ། ཨ་ནི་འོ་མ་བསྐོལ་ནས་ཞོ་བསྙལ། ཨ་ནི་ཞོ་བསྙལ་ཚར་བའི་རྗེས་ལ་ཞོ་དེ་དཀྲུག་དཀྲུག་བཏང་ནས་མར་ཐོན་གྱི་ར། མར་རྗེས་ལ་ཨ་ནི་ད་ར་ལབ་དེ་དཀར་པོ་ཅིག་རེད་བ། ད་ར་དཀར་པོ། འོ་འདི་ལ་ག་ལབ་རེད། ད་ར། ཚ་བ། ཚ་བ་ལབ་དུས་ཙམ་པ་ལ་གནམ་གཤིས་ཚ་བ་ཚ་པོ། གནམ་གཤིས་དྲོད་སླེབས་པ། དྲོད་སླེབས་པ་མ་ཟད་ཚ་བ་ཚ་པོ། ཚ་བ་ཚ་ན་ག་རེ་བྱེད་ཀྱི་འདུག་རྔུལ་ནག་ཚ་གི་འདུག་ཨ། ཉི་མ་ཤུགས་ཆེན་པོ་ཤར་བ་ཡིན་ན་ཨ་ནི་ཚ་བ་ཚ་གི་འདུག་ལབ་ན་ནི་གཟུགས་པོ་གང་ཚ་དེ་རྔུལ་ནག་སླེབས་ཀྱི་འདུག་ཨ། ཆུ་སླེབས་ཀྱི་འདུག་ཨ། རྔུལ་ནག་སླེབས་ཀྱི་འདུག་ཨ། འོ་འདི་ཚ་བ་ལ་ཚ། ཟ་མ། ཟ་མ་ལབ་དུས་ཙམ་པ་ལ་ཁ་ལག་ལ་ག་ལབ་དགོས་རེད། ཟ་མ་ལབ་དགོས་རེད་ད། ཁ་ལག་ལ་ག་ལབ་དགོས་རེད། ཟ་མ། ཧ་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 ལབ་དུས་ཙམ་པ་གད་མོ་ཤོར་དུས། གད་མོ་ཤོར་དུས་ག་རེ། གད་མོ་བགད་དུས་ཙམ་པ་ག་རེ་བགད་དགོས་རེད། ཧ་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 ཧ། ཧ་ཧ་ལབ་ཡོད་ཨ། འོ་འདི་འདྲའི་གད་མོ་བགད་དེ་རེད། འོ་ཡ། ད་འདི་འགྲིག་སོང་ཨ། ཕྲུ་གུ་ཚང་མ་ཧ་གོ་སོང་ངས། ཧ་གོ་སོང་ངས། ཧ་གོ་སོང་རྒན་ལགས། ཨོ་ཡ། ཕྲུ་གུ་ཚོ། ད་ཡང་བསྐྱར་གོ་ནི་ད་ཡ་འདི་འདུག་བཟང་པོ་ནོར་འཛིན་འདུག་པས། བཟང་པོ་ནོར་འཛིན། སྐར་མ་གཅིག་གཉིས། སྐར་མ་གསུམ་ནས་སེ་ཀེན་10་གྲངས་ཀ་ཅིག་ད་བཅར་དགོས་རེད་ད་ཡ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཡ་བཟང་པོ་ནོར་འཛིན་མེད་ཡ། ཨ་ནི་ཡ་རྗེ་སྒྲོལ་མ། ཨོ་ཡ། ཨོ་ཡ། ཡ་རྗེ་སྒྲོལ་མ། ཡ་རྗེ་སྒྲོལ་མ་སྐད་རྒྱག་ད། སྐད་ཡ་བཅག་ད། སྐད་རྒྱག་མི་འདུག་ཡ་རྗེ་སྒྲོལ་མ་སྐད་རྒྱག་མི་འདུག་གི་ལ་ཡི་དེ་བྱས་ཏེ་དང་དེ་སྟེ། ཨོ་ཡ། ད་ཡ་རྗེ་སྒྲོལ་མ་ག་ལེ་ག་ལེ་ཡག་པོ་བྱས་ནས་ཀློག་ཨ་ལོ། ཡ་གཅིག་ཨོ་ཡ། ཨོ་ཡ། ད་ཀློག་ད། གཅིག་ག་ལེ་ག་ལེ་ཀློག་ཨ། གཅིག་གཉིས་གསུམ། ཀ། ཁ། ཀ་ཁ། དཔེ་ཡག་པོ། མ། ཅ་མ། ཐ་མ། ཐ་མ། མ་མ་མ་མ། ཚ། ཁ་ཚ། ཁ་ཚ། ཨོ་ཡ། ཉ་པ། ཉ་པ། ཨོ་ཡ། ཨོ་ཡ། ཚ། ཚ་བ། ཚ་བ། ཨོ་ཡ། ཚ་བ། ཚ་བ། ཨོ། ས་མ། ས་མ། དཔེ་ཡག་པོ། ཧ་ཧ། ཧ་ཧ། ཨོ་ཡ། གད་མོ་ཤོར་ད། ཧ་ཧ་ལབ་ད། ཧ་ཧ། ཨོ་ཡ། ད་འདི་ཅི་ལ་རེད་ད། ག་དེ་འདི་རེད། གྲངས་ཀ་ཅིག་ཡིན་ད། ད་བསྟན་འཛིན་དབང་མོ་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བསྟན་འཛིན་དབང་མོ། ལ། ཨོ། ཏག་ཏག་བཅག་སོང་ཨ། སེ་ཀན་10་ནང་མ་བཅག་ན་ངས་ཀློག་རྒྱུ་མ་རེད་ད། ཨོ་ཡ། ཡིན་ད། སེ་ཀན་10་ནང་བཅག་དགོས་རེད་ད། ཨོ་ཡ། ད་ཡིན་ད། བསྟན་འཛིན་དབང་མོ་ཡིན་ད་ལོ། ཡིན་ད། དེ་གཅིག་གཉིས་གསུམ། ཀ་ཁ་ག་ཁ། ཨོ་ཡ། ཇ་མ་ཇ་མ། ཨོ་ཡ། ཐ་མ་ཐ་མ། ཨོ་ཡ། མ་མ་མ་མ། དཔེ་ཡག་པོ། འོ་འདི། ཁ་ཚ་ཁ་ཚ། དཔེ་ཡག་པོ་འདི། ཉ་པ་ཉ་པ། འདི། ད་ར་ད་ར། འོ་འདི། ཙ། བ། ཙ་བ་ཙ་བ། ཚ་བ། ཚ་བ། ཚ་བ་ཚ་བ། ཐེངས་མ་ལྔ་ཀློག་ད། ཐེངས་མ་ལྔ་ཀློག་ད། ཚ་བ་ཚ་བ། ཚ་བ། ཨོ། ཟ་མ་ཟ་མ། འདི་ཐེངས་མ་ཡང་བསྐྱར་ཀློག་ད། ཚ་བ་ཚ་བ་ཡང་བསྐྱར་ཀློག་ད། ཚ་ཚ་ཚ་བ་ཚ་བ། དཔེ་ཡག་པོ། ཨོ། ཟ་མ་ཟ་མ། ཨོ་ཡ། འདི། ཧ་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 ཧ། ཧ་ཧ་ལབ་ད། ཧ་ཧ། ཧ་ཧ་ལབ་ད། ཧ་ཧ། ཨོ་ཡ་ཨོ་ཡ་ཨོ་ཡ། དཔེ་ཡག་པོ། ཨོ་ཡ། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད། ད་ང་གྲངས་ཀ་གཅིག་ཡིན་ད། བཟང་པོ་ནོར་འཛིན་དེ་ད་ལྟ་བཅག་མ་སོང་། བཟང་པོ་ནོར་འཛིན་གྱིས། དེ་གི་ལ་སྐད་བཏང་བའི་སྐབས་སུ་ལ། ལ་ཡོད། ཨོ་ཡ། བཟང་པོ་ནོར་འཛིན་ཡིན་ད། བཟང་པོ་ནོར་འཛིན་ད་གིན་ཀློག་ཡ་རག་མ་སོང་ཡིན་ད། བཟང་པོ་ནོར་འཛིན་ཀློག་ཤོག་ཨ། ལགས་སོ། ཨོ་ཡ། གཅིག་གཉིས་གསུམ། ཀ་ཁ་ག་ཁ། ཨོ་ཡ། ཇ་མ་ཇ་མ། ཨོ་ཡ། ཐ། ཐ་མ་ཐ་མ། ཨོ། མ། མ་མ་མ་མ། ཁ། ཁ་ཚ་ཁ་ཚ། ཉ། ཉ་པ་ཉ་པ། ད། ད་ར་ད་ར། ཚ། ཚ་བ་ཚ་བ། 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 དཔེ་ཡག་པོ། འདི། ཟ། ཟ། མ། ཟ་མ། ཟ། ཨོ་ཡ། འདི། ཧ། ཧ་ཧ་ཧ་ཧ། དཔེ་ཡག་པོ་ཡོང་། ད་ཡར་རྒྱས་འགྲོ་སོང་ཨ། ད་གིན་ལས་རྦད་དེ་ཡར་ལོག་སོང་ཨ། ཨོ་ཡ། ཨོ་ཡ། བཟང་པོ་ནོར་འཛིན་ལ་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཕྲུ་གུ་ཚང་མ་ཕྱག་བརྡབས་ལོ། ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་འདི་གཅིག་ལ་འདི་ཡིན་ད་ལོ། འདི་ཡིན་ད། བསྟན་འཛིན་དོན་གྲུབ་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བསྟན་འཛིན་དོན་གྲུབ། ལོ། ཨོ་ཡ། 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 དེ་འདྲ་ཡག་པོ་དཔེ་འདུག་ད། ད་བསྟན་འཛིན་དོན་གྲུབ་ཀློག་ཨ། ཡ། གཅིག་གཉིས་གསུམ། ཀ་ཁ་ག་ཁ། ཇ་མ་ཇ་མ། ཐ་མ་ཐ་མ། མ་མ་མ་མ། ཚ་ཁ་ཚ། ཨོ་ཡ། ཉ་པ་ཉ་པ། ཨོ་ཡ། དེ། ད་ར་ད་ར། དཔེ་ཡག་པོ། དེ། ཚ་བ་ཚ་བ། ཨོ་ཡ། དེ། ཟ་མ་ཟ་མ། ཨོ་ཡ། དེ། ཧ་ཧ་ཧ་ཧ། དཔེ་ཡག་པོ་ཀློག་སོང་། ཨ་མ་མ་ཡེ་ཡག་པོ་ཀློག་སོང་། ཨོ་ཡ། ཨོ་ཁོང་ཚོ་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་བསྟན་དོན་གྲུབ་ལ་ཕྱག་བརྡབས་ཤིག་ཨ། ཕྲུ་གུ་ཚང་མ་ལ་ཕྱག་བརྡབས་ཏེ། དེ་ནི་མ་སློབ་གཉེར་ཚང་མ་ལ་ཕྱག་བརྡབས་པ་ལོ། སློབ་གཉེར་ཚང་མ་ལ་ཕྱག་བརྡབས་ཤིག་ཨ། དེ་རྗེས་ལ་དེ་ཡིན་ད། བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བསྟན་འཛིན་དབྱངས་སྒྲོན། ལགས་རྒན་ལགས། ཨོ་ཡ་དཔེ་ཡག་པོ། ཡ་ཡ་ད་བསྟན་འཛིན་དབྱངས་སྒྲོན་ལོ། གཅིག་གཉིས་གསུམ། ཀ་ཁ་ག་གྷ། ཇ་མ་ཇ་མ། ཨོ་ཡ། ཐ་མ་ཐ་མ། ཨོ་ཡ། མ་མ་མ་མ། ཨོ་ཡ། ཀ་ཚ་ཀ་ཚ། ཨོ་ཡ། ཉ་པ་ཉ་པ། ཨོ་ཡ། ད་ར་ད་ར། ཨོ་ཡ། ཚ་བ་ཚ་བ། ཨོ་ཡ། ཟ་མ་ཟ་མ། ཨོ་ཡ། ཧ་ཧ་ཧ་ཧ། ཨ་ཧ། ཨོ་ཡ་དཔེ་ཡག་པོ་ཡེ་ཡག་པོ་ཀློག་སོང་། ཨོ་ཡ་ད་ཕྱག་བརྡབས་ཤིག་ཕྲུ་གུ་ཁོང་ཚོ་ལ་ཕྱག་བརྡབས་ཤིག་ཨོ་ཡ་ཨོ་ཡ་ཕྱག་བརྡབས་ཨ། དེ་དེ་རྗེས་ལ་དེ་ཡིན་ད་ལོ། དེ་ཡིན་ད་ཨ་ཁར་ས། བསྟན་འཛིན་མེ་ཏོག་གཅིག་གཉིས། གཅིག་གཉིས། གསུམ། བཞི། ཡ་ལྕགས་སྐོར་ད་ལྔ། དྲུག་བདུན། བརྒྱད། དགུ། ལགས་རྒན་ལགས། ཨོ། བསྟན་འཛིན་མེ་ཏོག་བཅར་སོང་། 10་ནང་བཅར་སོང་། ད་བསྟན་འཛིན་མེ་ཏོག་ཀློག་ལོ། ད་གིན་ནང་བཞིན་ཀློག་ལོ། ཀ། གཅིག་གཉིས་གསུམ། ཀ་ཁ། ཁ། འདི་ལ་ལྟ། འདི་ལ་ལྟ། ཀ་ཁ། ཀ་ཁ། ཇ་མ་ཇ་མ། ཨོ་ཡ། ཐ་མ་ཐ་མ། ཨོ་ཡ། མ་མ་མ་མ། ཨོ་ཡ། ག། ཁ། ཚ། ཁ་ཚ། ཁ་ཚ། ཨོ་ཡ། དེ། ཉ་པ་ཉ་པ། ད་ར། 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 དེ། ཚ་བ། བ། ཚ་བ། བ། ཚ་བ། དཔེ་ཡག་པོ། དེ། ཟ་མ་ཟ་མ། དཔེ་ཡག་པོ། དེ། ཧ་ཧ་ཧ། ཨ་མ་མ་མ་ད་ཡ་དེ་རིང་། དེ་རིང་བསྟན་འཛིན་མེ་ཏོག་སེར་བ་ཞིག་མཐོང་གི་འདུག་དེ་ནི་མ། ཨ་མ་མ་མ་ཡ་ཞིག་འདི་སྐྲ་གཉིས་དེ་ཕར་གཅིག་བསྡམས་ཚུར་གཅིག་བསྡམས་ཡག་ག་ཅིག་བླུགས་འདུག་ཕྱག་བརྡབས་ཤིག་དཔེ་ཡག་པོ། ཨོ་ཡ་ད་དེ་རྗེས་ལ་ཡིན་ད། དེ་རྗེས་ལ། བསོད་ནམས་ཆོས་འཛོམས་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བསོད་ནམས་ཆོས་འཛོམས། ལགས་རྒན་ལགས། བསོད་ནམས་ཆོས་འཛོམས། ཨོ་ཡ། ད་རྗེས་ལ་མ་བསོད་ནམས། དྲ་རྒྱ་སྐྱོ་བོ་ཡོད་སྲིད་པ་ར། བསོད་ནམས་ཆོས་འཛོམས། ལགས། ཨོ། ད་བསོད་ནམས་ཆོས་འཛོམས་ཀློག་ཨ་ལོ། དྲ་རྒྱ་འདི་སྐྱོ་བོ་ཟེར་ར་ཡིན་བཞག་ཡིན་ད། གཅིག་གཉིས་གསུམ། རྒན་ལགས་ང་མཐོང་གི་མི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་མེད། ཏིས་ཏེ་ཨ། ཏིས་ཏེ་ཨ། ཏིས་ཤུ་ཨ། ད་མཐོང་གི་འདུག་གས། མེད། ད་མཐོང་གི་འདུག་པས། མཐོང་གི་མི་འདུག་ཁ་ཅིག་རེད། ཕྲུ་གུ་གཞན་པ་ཚོ་མཐོང་གི་འདུག་གས། ང་མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་མཐོང་གི་མི་འདུག་ཁ་ཅིག་ཏིས་ཏི་ཡ། མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་ཏིས་ཏི་ཡ། མཐོང་གི་མི་འདུག་ཨོ་ཀེ་ཨོ་ཀེ། ད་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་རྒན་ལགས། ཁ་ཅིག་ཏིས་ཏི་ཡ། ཨོ་ཏིས་ཏི་ཡ། ད་མཐོང་གི་འདུག་མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་རྒན་ལགས། ཏིས་ཏི་ཡ། ཁ་ཅིག་སི་ཏ་ཏི། ཏིས་ཏི་ཡ། ད་མཐོང་གི་འདུག་མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ཏིས་ཏི་ཡ། ཏིས་ཏི་ཡ། ད་ག་རེ་བྱས་སོང་། མཐོང་གི་མི་འདུག་རྒན་ལགས། ཨོ་ཏི་ཤུ་ཨ། ད་མཐོང་གི་འདུག་གས། མཐོང་གི་མི་འདུག་མཐོང་གི་མི་འདུག་ཡི་གེ་མཐོང་གི་མི་འདུག་ཡི་གེ་ཚོ་དེ་མཐོང་གི་མི་འདུག་མཐོང་གི་མི་འདུག་ཏིས་ཏི་ཡ་རྒན་ལགས། ཨོ། རྒན་ལགས། མི་འདུག་མཐོང་གི་མི་འདུག་ག་རེ་བྱེད་རེད། ད་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ། ཨོ་ད་མཐོང་གི་འདུག་ཨོ་ཡ། མཐོང་གི་འདུག་རྒན་ལགས། མཐོང་གི་འདུག་ད་སུ་ལ་ཀློག་ལ་སོང་ངས། བསོད་ནམས་ཆོས་འཛོམས་ཀློག་ལ་སོང་། ཨོ་ད་བསོད་ནམས་ཆོས་འཛོམས་ཀློག་ཨ་ལོ། ད་མཐོང་གི་འདུག་ཨ། ད་མཐོང་གི་མི་འདུག་ད་མཐོང་གི་མི་འདུག་ད་དུང་། ད་མཐོང་གི་འདུག་ཨོ་ད་ཀློག་ད། གཅིག་གཉིས། ཀ་ཁ་ག་ཁ། ཨོ་ཡ། ཨོ། ཇ། ཇ་མ་ཇ་མ། ཨོ་ཡ། ད་མ་ད་མ། ཨོ་ཡ། མ་མ་མ་མ། ཨོ་ཡ། ག་ཙ་ག་ཙ། ཨོ་ཡ། ཉ་ཕ་ཉ་ཕ། ཨོ་ཡ། ད་ར་ད་ར། ཨོ་ཡ། དེ། ཚ། ཚ་བ། ཚ་བ་ཚ་བ། ཚ་བ་ཚ་བ། ཨོ། དེ། ཟ་མ་ཟ་མ། དཔེ་ཡག་པོ། དེ། ཧ་ཧ་ཧ་ཧ། ཨོ་ཡ། ཨ་ནི་ད་དེ་རིང་སློབ་ཚན་ད་ག་རང་ཅིག་ཡིན་ར། མཐའ་མ་དེ་ལ་ང་སྤུ་གུ་གཅིག་དེ་གཞས་བཏང་རྒྱུ་ཡིན་ད། སྤུ་གུ་གཅིག་རེད་ཨ། དེ་རིང་ཡ་རྗེ་སྒྲོལ་མ་གཞས་ཤིག་བཏང་ད། བསྟན་འཛིན་དབྱངས་སྒྲོན་བཏང་ཡ་ཡིན། ཡ་རྗེ་སྒྲོལ་མ་བཏང་ཡ་ཡིན་ལ་ད། ཡ་ཁྱེད་རང་གཉིས་ཀས་བཏང་ཡ། ཁྱེད་རང་གཉིས་ཀས་བཏང་ཡ། དང་པོ་འདི་ཡིན་ད། བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། ང་ཚོ་སྐར་མ་1་འདུག་ཨོ་འདི་ནང་ལ་སྤུ་གུ་ཚོ་ས་ལ་ཡིན་ད། ཨོ། ཡ་བཏང་ད། རྒན་ལགས་ཉན་དེ། ཆ་ད། ཆ་ད། ཕྱག་བརྡབ་ད། བསྟན་འཛིན་མེ་ཏོག་ཕྱག་བསྟན་འཛིན་མེ་ཏོག་ཕྱག་བརྡབ། བསོད་ནམས་འཛོམས་ཕྱག་བརྡབ། ཨ་མ་ཡ་དང་། ད་འདི་རྗེས་ལ་འདི་ཡིན་ད། ཡ་བཅས་སྒྲོལ་མ་ཡིན་ད། ཐ་མ་འདི་ཡིན་ད་ལོ། ཡ་བཅས་སྒྲོལ་མ་ཐ་མ་འདི་ཡིན་ད། ཡ་གཅིག་གཉིས་གསུམ། ཡ་བཅས་སྒྲོལ་མ་ཡིན་ཟེར། ཡིན་ད། དེ་ལ་སྐེ་ཁུམ་འདུག་སྐེ་བཀྱག་མི་འདུག་སྐེ་བཀྱག་མི་འདུག་ཡ་བཅས་སྒྲོལ་མ་སྐེ་བཀྱག་མི་འདུག་ཨོ་སྐེ་བཀྱག་དང་པོ། ཨོ། སྐེ་ཡར་བཀྱག་ཨོ་ཡ་དེ་ཐ་མ་ཡིན་ད་ལོ། ཡིན་ད།